འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་དང་སྟབས་བསྟུན་ཏེ་ལྡེ་ར་ལྡུན་ཁུལ་གྱི་རྒན་གཞོན་བར་གསུམ་གྱི་མི་མང་ཁག་ཅིག་ལ་སོ་སོའི་ཕ་ཡུལ་དྲན་ཚུལ་དང་འབྲེལ་བའི་ཐད་གླེང་སློང་བྱས་པ་བརྒྱུད། ལོ་ན་87ལ་སོན་པའི་ཨ་མ་ཕུན་སྐྱིད་ལགས་ནས། ཁོང་མོ་ཆུང་དུས་བོད་རྒྱལ་རྩེ་ནས་ལོ་ན་23ཡས་མས་ཙམ་ཞིག་ནས་རྒྱ་གར་ནང་སྐྱབས་བཅོལ་དུ་འབྱོར་ཡོད་ཅིང་། ཐོག་མར་འབུམ་སྡེ་ལ་ལམ་བཟོ་དང་། ཨོ་རི་ས། ལྡེ་ར་ལྡུན་བཅས་སུ་པང་གདན་འཁེལ་འཐག་གི་འཚོ་བ་སྐྱེལ་ཡོད་ཅིང་། ད་ལྟའི་ཆར་བདེ་སྐྱིད་གླིང་དུ་གནས་མུས་ཡིན་པ་རེད། བོད་ལུང་པ་ལ་ལོག་བསམ་ད་སྔན་མ་ནས་བསམ་གི་དེ་ལྟར་བསམ་བློ་ཨ་ད་ཡི་འགྲོ་སྙིང་བྲོ་གི་འདུག་སྟེ། ཨ་ད་འགྲོ་སྙིང་བྲོ་ནས་ད་ལོག་གི་ལབ་ཀྱི་མ་རེད་བ། ལབ་ཡ་ཡོད་མ་རེད། ལོ་87ཡོད་པ་ལབ་ཚར་རེད། འོ་དེ་འདྲ་བོད་ད་སྔན་མ་ནས་དྲན་དྲན་མ་རེད། སྔན་མ་ཆུང་ཆུང་ནས་ཕ་མས་ཀྱི་ཡེ་ནས་མ་ཕ་རི་ནས་མ་ཁྲིད་བ་དང་། མ་རྒྱང་རྩེ་ལ་ཕྱིན་ང་དང་དེ་ལ་རྒྱང་རུ་གང་མ་ཟིན་ངས་དེ་དེ་བ་དང་། དེ་ཚོ་པོ་ར་འཚོ་བ་ད་ཆུང་ཆུང་ནས་གང་ཡོད་དེ་ཚོ་སང་དྲན་པ་གསར་ཡོད། ཡོང་གི་འདུག་དེ་འདྲ་དེ་རྟག་པར་ཡོང་ཡོང་བ་རེད་གང་། ད་ང་ཆུང་དུས་ཀྱི་ནས་ལས་ཀ་ནི་འདྲ་བྱས་ཡོད། རྩེད་མོ་ནི་འདྲ་ཅིག་རྩེ་བ་ཡིན། ལས་ཀ་ནི་འདྲ་བྱས་ད་ནི་དུས་ཚོད་ནི་ལ་ལས་ཀ་ང་ཡོང་གི་མི་འདུག་གང་། ད་དེ་འདྲ་དུས་ཚོད་ནི་འདྲ་ཅིག་ལོ་པོ་ནི་འདྲ་ཅིག་གུས་བཞག་བསམ་བསམ་བློ་ད་ཡོང་ཡོང་བ་རེད་ཤག་རྩ་བའི་བོད་ཡུལ་མཐོང་མྱོང་ཡོད་མེད་གང་ལྟར་ཡང་བཙན་བྱོལ་བོད་མི་ཕལ་ཆེ་བའི་སེམས་ནང་བོད་ནི་སོ་སོའི་ཕ་ཡུལ་ཞིག་དང་མ་འོངས་པར་ཕྱིར་བོད་དུ་ལོག་རྒྱུའི་བསམ་ཚུལ་གཅིག་མཚུངས་ཀྱིས་སླེབས་ཀྱི་ཡོད་པ་རེད་འདུག་དེང་དུས་དྲ་རྒྱ་སྤྱི་ཚོགས་བྱེད་པའི་སྐབས་འདིར་ཕ་ཡུལ་གྱི་རི་ཆུ་མཚོ་གསུམ་དང་རྩྭ་རྩི་ཤིང་སོགས་ཀྱི་མཛེས་སྡུག་དང་མཐོང་ཡོང་དུས་བོད་ཡུལ་མཐོང་མྱོང་མེད་ཀྱང་འགྲོ་འདོད་ཀྱི་འདུན་པ་སྐྱེ་གི་ཡོད་པ་རེད་འདུག་བོད་ལ་འགྲོ་ཡ་གི་དཔེ་འདོད་པ་ཡོད། ག་དུས་ནས་ང་མི་འདི་སྐད་ཆ་དྲི་བ་ཡིན་ན། འོ་ང་ཚོ་བོད་རང་བཙན་རག་གི་རེད། ང་ཚོ་བོད་མཇུག་མ་འགྲོ་ཡ་གི་འདོད་པ་ཡོད། ང་ཚོ་གི་ཡིད་ཆེས་ཡོད་ལབ་ཡོད། ད་བོད་ལ་དེང་སང་གི་པར་དེ་འདྲ་མཐོང་དུས་ས་ཆ་སྐྱིད་པོ་ཧོ་དེ་འདྲ་མཐོང་གི་འདུག་ར། ད་ང་ཚོ་གི་ད་YouTube Tibet Vista ལབ་ཡ་དེ་བོད་ཀྱི་ནང་ལོགས་ཚང་མ་ས་ཕྱོགས་ཚང་མ་སྟོན་གི་འདུག་ཨ། ཕྱི་ལོ་1959ལོར་བོད་ས་ཡོངས་རྫོགས་རྒྱ་ནག་གིས་དབང་བསྒྱུར་བྱས་རྐྱེན་བོད་མི་མང་པོ་ཞིག་རྒྱ་གར་དུ་བཙན་བྱོལ་དུ་བྱ་དགོས་འཁེལ་ཡོད་ཅིང་། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལས་ཟས་གོས་གནས་མལ་དང་ལྷག་པར་དུ་བོད་ཀྱི་རིག་གཞུང་ཡུལ་སྲོལ་གོམས་གཤིས་དང་བཅས་པ་བདག་སྐྱོང་གིས་གནས་ཡོད་པ་རེད། འོན་ཀྱང་བོད་ནས་ཡོང་མཁན་ཚོ་ལ་སོ་སོའི་ཕ་ཡུལ་དང་ཕ་མ་སོགས་དྲན་གདུང་གི་ཚོར་བ་གནོན་མ་ཐུབ་པ་ཤེས་ཀྱི་ཡོད་པ་རེད་འདུག་དེ་ལ་ཡང་སྤུ་གུ་དེ་ཚོ་ཕ་མ་འདྲ་བོ་རྩ་ལ་ཡོད། ཏིས་སུ་མ་འདྲ་བ་ཞིག་འདུག་ཏིས་སུ་ན་སོ་སོ་ཕ་མ་ཐག་རིང་མོ་ཡིན་དུས་ཏིས་སུ། འོན་ཏེ་གོང་ལ་ཏིས་སུ་སོ་སོ་དྲན་ནས་ཡང་མིག་ཆུ་འགྲོ་ཞོག་ཟེར་དང་ནི་ལུང་པ་ག་ད་སོ་སོ་ལུང་པ་ཐག་རིང་པོ་ར། འོན་ཏེ་འདི་སང་ཡུལ་ལྗོངས་འདྲ་བོ་དང་ནི། ད་དེང་སང་ཕེ་སི་བུག་དེ་ཚོ་ལ་ནི་ཕ་ཡུལ་གྱི་ཅིག་ཡུལ་ལྗོངས་དང་ག་ཅི་མ་ཅི་བསྟན་ཏེ་སོ་སོ་རང་བཞིན་གྱིས་དྲན་ནས་ནི་མིག་ཆུ་ཤོར་འགྲོ་འགྲོ་ཅིག་འཛམ་གླིང་དམག་ཆེན་གཉིས་པའི་དམག་འཁྲུག་གི་སྐབས་སུ་མི་མང་ཧ་ཅང་གི་མང་པོ་ཞིག་རང་ཡུལ་བཞག་སྟེ་སྐྱབས་བཅོལ་དུ་བྱ་བའི་འགོ་བརྩམས་ཡོད་སྟབས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ལོ་1950ལོར་སྐྱབས་བཅོལ་ལས་ཁུངས་གསར་འཛུགས་དང་དེ་ཡི་ཕྱི་ལོར་སྐྱབས་བཅོལ་ལྷན་ཚོགས་ཆེས་ཐོག་མ་བསྐྱངས། ཕྱི་ལོ་1967ལོར་འཛམ་གླིང་སྐྱབས་བཅོལ་ལྷན་ཁང་གི་ངོས་ནས་སྐྱབས་བཅོལ་བ་ཚོར་སྟངས་འཛིན་བྱེད་ཕྱོགས་ཀྱི་ལམ་སྟོན་ངོས་འཛིན་བྱེད་སྟངས། ཐོབ་ཐང་དང་འགན་འཁྲི་ཁ་གསལ་འཁོད་པའི་ཡིག་ཆ་གཏན་འབེབས་བྱས་ཡོད་པ་རེད། དེ་ནས་ཕྱི་ལོ་2001ལོར་རྒྱལ་སྤྱིའི་སྐྱབས་བཅོལ་ཉིན་མོ་སྲུང་བརྩི་ཞུ་བའི་འགོ་བརྩམས་ཡོད་པ་རེད་འདུག་སྤྱིར་བཏང་བོད་མིའི་གཏམ་དཔེར་མི་རྒས་ན་ཡུལ་དྲན། བྱ་རྒས་ན་ཚང་དྲན་ཟེར་བའི་དཔེ་ལྟར། བཙན་བྱོལ་ན་ཡོད་པའི་རྒན་རབས་པ་མང་པོ་ཞིག་གིས་ཕྱིར་བོད་དུ་ལོག་ཐུབ་ན་བསམ་ནས་རེ་བ་དང་སྨོན་ལམ་དུས་རྟག་ཏུ་འདེབས་ཀྱི་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།